ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། སྐྱབས་སུ་སྒྲོལ་མ་ཡིན་པ་དཔའ་མོ་ཁྱེད་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་མཆོག་ཞལ་གཅིག་གི་སྲས། བྱེ་བ་གྲངས་ནི་བྱུང་མ། བྱང་སེམས་མཐིང་གི་ཟླ་བ་ཀུན་ཏུ་གང་བ་ཅན། གཙིགས་པའི་སྤྱན་པ་མགོན་པོ་ཐར་པ་ཚོགས་པ་རྣམས་ཀྱི། རབ་ཏུ་ཕྱེ་བའི་རིམ་པ་མ། ཕྱག་འཚལ་སེང་གེ་མཆོག་ནི་ཇི་བཞིན་པདྨའི་སྤྱན་ནི་རྣམ་པར་ཕྱེ་མ། སྦྱིན་པ་བརྩོན་འགྲུས་དགའ་བྲལ་ཞི་བ་བཟོད་པ་བསམ་གཏན་སྤྱོད་ཡུལ་སྙིང་པོ། ཕྱག་འཚལ་བདེ་གཤེགས་ཡོད་པའི་ཚུལ་དུ་མཐའ་ཡས་རྣམ་པར་ཕྱེ་བ་ཅན་མ། མ་ལུས་པར་སྟོན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་མཐུ་དང་རང་དབང་ཡི་གེ་འདོད་དང་ཆོས་དང་ནག་པོའི་གང་མ། འཇིག་རྟེན་བདུན་པོ་ཆ་ཆུང་ནན་ཏན། ལུས་ཕངས་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་རྣམས་དང་ཚུལ་ཆེན་མ། འབྱུང་པོ་རི་རྣམས་དང་རྣམ་དང་གནོད་སྦྱིན་ཚོགས་ཀྱི་དུས་ནི་སྟོན་མ། ཕྱག་འཚལ་སྤྲེལ་གྱི་སྤྱན་དང་ཕལ་ཆེར་ཕ་རོལ་ཕྱིན་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ་མེ་འབར་འཁྲུགས་པ་ཤིན་ཏུ་འབར་མ། ཕྱག་འཚལ་སྟུ་རི་འཇིགས་པ་ཆེན་པོས་བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆུ་ཤེལ་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི་སོར་མོས་ཐུགས་ཀར་རྣམ་པར་བཅིངས་མ། མ་ལུས་ཆོས་ཀྱི་འཁོར་ལོ་བཅིངས་པའི་རང་གི་རྒྱུད་ཚོགས་གྲུབ་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་གྱི་རང་པདྨ་བྱ་བ་ར་གྱི་དུ་ད་ར་ཡི་དུ་དང་འཇིག་རྟེན་དབང་ལས་འཛིན་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་ཀྱི་གདུང་ནི་མི་ཉམས་མ། དོན་གཉིས་ཡོད་པའི་ཡི་གེ་ཧཱུྃ་གི་ཕུང་པོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཅན་སྦྱིན་པ་ཐམས་ཅད་འབར་མ། རལ་པའི་ཁྲོད་ནས་དཔག་མེད་ལ་རྟག་པར་ཤིན་ཏུ་འོད་རབ་མཛེས་མ། ཕྱག་འཚལ་དགའ་བའི་ཐུབ་པ་མེ་ཏོག་འབར་བའི་ཁྲོད་ན་ནམ་མཁའི་སྤྱན་ཀུན་ཀུན་སྒྲ་ཡི་ཀུན་ནས་ཕྱག་འཚལ་ས་གཞི་ནུས་པ་ཅན་དེ་རྗེས་གནོན་གྱི་ཞབས་ཀྱི་དུམ་བུ་ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གི་རིམ་པ་དུ་མ་རྣམས་ལ་ཕྱག་འཚལ་བདེ་མ་དགེ་མ་སྦྱིན་པ་མྱ་ངན་འདས་སྤྱོད་ཡུལ་མ་སོགས་ཨོཾ་དང་ཡང་ན་བདེན་པའི་སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་དཀར་བའི་སྒྲ་ཡི་ལུས་འདྲ་དང་དཀར་པོའི་ཡི་གེ་བཅུ་པའི་ངང་ལས་དགོད་པའི་རིག་པ་དབང་ལས་སྒྲོལ་མ་ཉིད་མ། ཕྱག་འཚལ་སྟུ་རི་ཆེན་མོའི་བདག་པོའི་ཧཱུྃ་གི་ནང་གི་ས་བོན་ཉིད་མ། དྲི་མེད་ཐབས་ཀྱི་འབྲས་བུ་ཅན་ཚང་མ་ཡོད་ཉིད་མ། ཕྱག་འཚལ་ལྷ་ཡི་གཙོ་བོའི་རྣམ་པའི་རི་དྭགས་དག་ཅིང་ཕྱག་ན་མ་ལྟར་རང་བཞིན་ཕལ་ཆེར་ཡི་གེ་དེ་རྣམས་མ་ལུས་པ་ལ་སོགས་པ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མི་འམ་ཅི་ཡི་བསྟན་མ། ཀུན་ནས་མགོ་ཆ་དཀར་བ་བཅུ་པོ་རྩ་དམ་ནང་ངན་པ་སེམས་མ། ཕྱག་འཚལ་ཉི་མ་ཟླ་བ་བཅུ་པོ་ཅན་ཉིད་པ་ལ་རི་ཚོ་མ་ར་ཉིད་དུ་ད་ར་ཡི་ཤིན་ཏུ་དྲག་པའི་རིམ་གྲོ་སེམས་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི་ཞི་བའི་དོན་དང་ཡང་དག་ལྡན་པ་དེ་ན་རོ་ནང་ན་ཚོགས་རྣམས་འཇོམས་པ་དེ་རང་བྱུང་ཉི་མ་རྩ་དབང་ཡི་དམ་པ་འདི་ལ་ཕྱག་འཚལ་བ་ལ་21།